བཏང་སྲིད་ཀྱི་རེད། དེ་བཞིན་དུ་ངེས་པར་བཏང་དགོས་ཀྱི་ཡོད་རེད། དེ་ནས་དེ་ནང་བཞིན་གྱི་རྒྱུན་དུ་ང་རང་ཚོས་འདི་ལུས་རྩལ་རྩེ་དགོས་ཡ། དེ་དང་ཨེམ་ཆི་ལགས་ཀྱིས་གསུངས་ཡ་ནང་བཞིན་རེད། ག་རེ་ཟེར། ན་ཚ་ནད་གཞི་སྔོན་འགོག་བྱེད་ཡ་ལ་ལུས་རྩལ་དེ་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད། ད་ཅི་གོང་དུ་ངས་ཞུ་ཡ་ནང་བཞིན་གྱི་པེ་ཤན་ཊི་གི་རྩ་བ་གི་རྩ་བ་དེ་ཀླད་པ་ཆགས་བསྡད་ཡོད་རེད། ད་ངས་འདི་བྱས་ནས་འདི་ལ་ད་མི་མང་ཚོ་ལ་ཕན་ཡ་གི་དོན་དག་ངས་ལུས་རྩལ་ཁ་ཤས་ཟིག་དེ་རིང་ནས་རོབ་ཟིག་ངས་ཅིག་འགྲེལ་བཤད་ཅིག་བརྒྱབ་ན་བསམ་སོང་། ཡིན་ན་ངས་ཡིག་ཐོག་ལ་དགོས་ན་རྗེས་མ་ངས་ཡིག་ཐོག་ལ་ཕར་ནས་ཕུལ་ན་འགྲིག་གི་རེད། ར་གི་གཙོ་བོ་འདི་རེད། པེ་ཤན་ཊི་གི་མགོ་འདྲ་བོ་ཡིན་ན། མགོ་གི་ནང་གི་མགོ་ལ་སྐྱོན་མ་བྱུང་བ་དང་མགོ་གི་ནང་གི་རྩ་གི་ལས་ཀ་ཡག་པོ་ཡོང་ཡ་ལ་ངེས་པར་དུ་འདི་རེད་ན་སྐྲ། ང་ཚོའི་སྐྲ་ཤད་འདྲ་བོ་ཡིན་ན་འདྲ། ཡང་མིན་ན་སོ་སོའི་སོར་མོ་ཡིན་ན་འདྲ། འདི་བྱས་ནས་རེད་དཔེ་ཤུགས་ཆེན་པོ་བྱེད་དགོས་ཀྱི་རེད། ཕྱི་ལོགས་ནས་ཤུགས་ཆེན་པོ་ཕོག་ཐུག་བྱས་ན་རང་བཞིན་གྱི་དེའི་ཚོར་བ་དེ་ནང་ལ་འགྲོ། ནང་གི་ཁྲག་གི་འཁོར་རྒྱུག་དང་དེ་རླུང་དང་ཁྲག་གང་ག་འཁོར་རྒྱུག་དེ་ཡག་པོ་རྒྱུག་ནས་རེད་ཀླད་པ་དེ་ཡག་པོ་བསྡད་ཀྱི་ཡོད་རེད། དེ་བཞིན་རྩ་དཀར་གྱི་ནད་སྔོན་འགོག་བྱེད་ཐུབ་ཀྱི་ཡོད་རེད། དེ་ནས་འདི་བྱས་ནས་སྐྲ་ཤད་བརྒྱབ་ན་འདྲ། ཡང་མིན་ན་བརྡུངས་ན་འགྲིག་གི་རེད། འདི་བྱས་ནས་སོར་མོ་གིས་བརྡུངས་ན་འགྲིག་གི་རེད། ཡང་མིན་ན་འདི་བྱས་ནས་དར་ལྕོག་བརྒྱབ་ནས་བརྡུངས་ན་འགྲིག་གི་རེད། གང་ལྟར་འདི་བྱས་ནས་ར་ཀླད་པ་ནང་གི་ཁྲག་དང་རླུང་གི་འཁོར་རྒྱུག་དེ་ཡག་པོ་ཡོང་ཡ་ལ་དེ་གཅིག་བྱས་ན་དཔེ་ཡག་པོ་རེད། དེ་ནས་དེ་ནང་བཞིན་གྱི་རྩ་དཀར་གྱི་ན་ཚ་མ་རེད། ཡང་དེ་མ་ཡིན་པའི་མི་མང་པོ་ཟིག་ལ་དགོང་དག་བདེ་བོ་ཡིན་ན་ཞོགས་ཀ་ཡར་ལངས་དུས་སྐེ་འཁྱུ་བསྡད་ཤག་ལབ་ཡ་གི་དེ་དཀའ་ངལ་ཟིག་འཕྲད་བསྡད་ཡོད་རེད། དེ་ལ་ཡིན་ཙི་གི་འདི་རེད། སྤྱིར་བཏང་ཡིན་ཙི་གི་འདིའི་སྐེ་མ་འཁྱག་ཡ་དེ་གལ་ཆེ་ཤོས་རེད། གྲང་མོ་མ་བྱུང་བ། དཔེར་ན་གནམ་གཤིས་གྲང་མོ་དེ་རེད་ན་ཡིན་གཅིག་མིན་གཅིག་སྐེ་དེར་གཏུམ་ནས་ར་ཉལ་དགོས་ཡ་ལ་སོགས་པ་གི། དེ་ནས་གནས་སྐབས་ཀྱི་ཡང་འདི་བྱས་ནས་རེད། དེ་ལ་ཡིན་ཙི་གི་འདི་བྱས་ནས་ར་ང་ཚོ་འདིར་ནི་ཁུ་ཚུར་བཅངས་ཡོང་དུས་འདི་ལ་གཉེར་མ་ཟིག་འདུག་ཨ། འདིའི་རྩེ་འདི་བྱས་ནས་ཕུར་ནས་ར། ཤུགས་ཆེན་པོ་འདིར་ནི་སེན་མོ་བཙུགས་ནས་འདི་ཆེན་པོ་མིན་པ་ཅིག་དེར་ཕར་སེན་མོ་འདྲ་བོ་བཙུགས་ནས་ར། ཕུར་ནས་ར་གི་དེ་ནས་འགུལ་ལྕག་ཕུར་གི་ཕུར་གི་ཕུར་གི་སོ་སོའི་མགོ་དེར་ནི་གཡས་གཡོན་དུ་འགུལ་ལྕག་བཏང་དགོས་ཀྱི་རེད། དེ་བྱས་ཡིན་ན་སྐེ་གི་རྩ་དཀར་ན་ཚ་དང་འདི་སྐེ་འཁྱུ་བསྡད་པ་དེ་མགྱོགས་པོ་སངས་ཐུབ་ཀྱི་རེད། དེ་ནས་དེ་ནང་བཞིན་གྱི་ད་དེང་སང་འདི་ག་རེ་ཟེར། ང་ཚོས་གློག་ཀླད་དཔེ་ཤུགས་ཆེན་པོ་དར་ཁྱབ་ཤུགས་ཆེན་པོ་ཡིན་དུས་མི་གང་ག་གི་གློག་ཀླད་ཤུགས་ཆེན་པོ་བེད་སྤྱོད་བཏང་གི་ཡོད་རེད། གློག་ཀླད་ཤུགས་ཆེན་པོ་བེད་སྤྱོད་བཏང་ཡོང་དུས་སྟོད་སྒལ་དེ་སྦྱངས་ནས་འདི་རྩ་དེ་ཚུར་སྦྱངས་ཡོང་ན་དཔེ་ན་ཚ་ཤུགས་ཆེན་པོ་བཏང་གི་ཡོད་རེད། དེ་ལ་ཡིན་ཙི་གི་ད་ང་ཚོ་འདི་རྩིག་པ་འདྲ་ཟིག་ཡར་ལངས། རྒྱབ་རྩ་དེ་ཕར་རྩིག་པ་ལ་ཡར་ལངས། དེ་ནས་ལག་པ་གཉིས་ཆ་ཕར་རྩིག་པ་སྒང་ལ་སྦྱར། འདི་བྱས་ནས་ཕར་རྩིག་པ་སྒང་ལ་སྦྱར། དེ་ནས་འདི་ཁ་ཐུག་ནས་ཡར་གྱེན་དུ་བཞག་ཁ་ཐུག་ཅིག་གྱེན་དུ་བཞག་འདི་བྱས་ནས་བརྩི་དགོས་གི་རེད། འདི་བྱས་ཡོང་ན་རང་བཞིན་གྱི་འདིའི་ག་ལ་དགོས་རེད་གོ། རྩ་འགག་བསྡད་ཡ་དང་དེའི་རིགས་དེ་ཡོད་ར། རྩ་ལམ་སང་ནས་དེ་གཅིག་དྲག་ཡོང་གི་རེད། དེ་ནས་གལ་ཆེ་ཤོས་དེ་ང་ཚོ་སྒལ་ཚིགས་ཀྱི་འཕྲོད་བསྟེན་དེ་རེད། སྒལ་ཚིགས་ང་ད་ཅི་ཞུ་ཡ་ནང་བཞིན་གྱི་དཔེ་སོ་ནི་གི་རྩ་བ་དེ་ཀླད་པ་རེད། དེ་ཡིན་ན་དེའི་ནང་གི་སྡོང་བོ་དེ་ང་ཚོ་སྒལ་ཚིགས་དེ་ཆགས་བསྡད་ཀྱི་རེད། སྒལ་ཚིགས་ཀྱི་ག་དུས་ཡིན་ན་སྒལ་ཚིགས་དེ་གཟུགས་པོ་གཅིག་བརྡབ་སྐྱོན་འདྲ་བོ་དེ་བྱུང་ན་སྒལ་ཚིགས་ཀྱི་སྐྱོན་ཅན་དཔེ་ཤི་ན་ཚ་བོ་ཡོད་རེད། ཨ་མ་རེད། ཉེན་ཁ་ཆེ་ཡོད་རེད། དེ་བཞིན་དུ་སྒལ་ཚིགས་ཀྱི་འཕྲོད་བསྟེན་ལ་ཚིག་ལུས་རྩལ་གསུམ་འདྲ་བོ་ཟེར་བསམ་གྱི་འདུག་དཔེ་བཞིན་རེད། སོ་སོ་འདི་མ་རེད། ཐང་ལ་ཁ་འོག་གི་ཉལ། དེ་ནི་ལག་པ་སྒང་ལ་ཡར་ལངས་ནས་འདི་བཀན་ན་ར་གི། འདི་ང་ཚོའི་སྒལ་ཚིགས་འདྲེན་ཚིགས་འདི་བཞིན་ཡར་ལ་བརྗེས་ནི་རེད། དེ་ཡང་དེ་ལ་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་ཏེ་སོ་སོའི་ཚད་ཐེམ་པ་ཟེར། འདིར་ནི་ཡར་བཀན་ཡོང་དུས་རང་བཞིན་གྱི་དེ་ན་ཚ་དེ་བཟོས་ན་དེ་ནི་མཚམས་བཞག་ཡ། མ་གཏོགས་ཤུགས་རྒྱབ་ཡ་ཡོད་མ་རེད། ཤུགས་རྒྱབ་ན་ཡང་སྐྱོན་གཅིག་གི་རེད། དེ་གཅིག་བྱས་གཅིག་བྱས། དེ་ནི་འདིར་ནི་མར་ང་ཚོ་འདི་ཙོག་ཙོག་དེ་རྐང་པ་གཉིས་མར་བརྐྱངས། དེ་ནི་མར་མགོ་སྒུར་ནི་ར། ཐོད་པ་དེ་མི་གི་པུས་མོ་དང་རྔ་གདོང་དེ་རིགས་ལ་ཨ་ཐུག་ཐུག་བྱས་ནི་ར། དེ་བྱས་ནི་གང་ལྟར་མདུན་དུ་བཀུག་ཡ། དེ་གཉིས་བྱས་བྱས་ན། རྒྱུ་མཚན་ག་རེ་ཟེར་ན་སྒལ་ཚིགས་ཀྱི་ཕྱོགས་བཞི་ལ་འཛིན་གྱི་ཤེར་ཤ་ལབ་ནི་རེད། རྩ་མ་རེད། ཤ་ཆེན་བཞི་ཡོད་རེད། དེ་ནི་དེའི་ནང་ལ་རྩ་དཀར་གྱི་རིགས་ཧ་ལས་པ་མང་པོ་ཡོད་རེད། དེ་བཞིན་དུ་ཁོ་ཚོ་མཉེན་པོ་ཆགས། ཁོ་ཚོ་འདི་ཅིག་མཁྲེགས་པོ་ཆགས་བསྡད་ན་ཡར་སྒལ་ཚིགས་སྐྱོར་བསྡད་ཀྱི་ཡོད་རེད། སྐྱོར་བསྡད་ཀྱི་ཡོད་རེད། ད་ཁོ་ཚོ་ཤ་སྒྲོམ་དེར་ཤུགས་ཆུང་རུ་ཆུང་རུ་ཆུང་རུ་འགྲོ་དུས་རང་བཞིན་གྱི་དེར་ནི་མར་འཐེན་ཡོང་གི་རེད། འཐེན་ཡོང་དུས་སྒལ་ཚིགས་མར་བཙིར་ནི་རེད། རྩ་དཀར་ལ་གནོད་ཀྱི་ཡོད་རེད། དེ་བཞིན་དུ་དེའི་ཤ་སྒྲོམ་ཆ་གི་མཉེན་པོ་ཆགས་ཡ་དང་ཤུགས་ཆེ་ཡ་གི་དོན་དག་ད་ཅི་ལུས་རྩལ་རྒྱབ་ཏུ་བརྗེ་ཡ། མདུན་དུ་བཀུག་པ། དེ་ནས་བྱུང་ན། ད་སྒོ་དང་ག་བ་ཡིན་ན་འདི་ལག་པ་འཇུས་ནི་རེད། སོ་སོའི་རྐང་པ་ཡར་ལྡོག་ནས་གཟུགས་པོ་སོ་སོའི་གཟུགས་པོའི་ལྗིད་ཁོག་གི་སྒལ་ཚིགས་དེ་མར་བརྟེན་ཏེ་འཐེན་ཐུབ་པ་ཡིན་ན་དེ་དཔེ་ཕན་པོ་ཡོད་རེད། སྒལ་ཚིགས་ཀྱི་ན་ཚ་ཡོད་ན་འདྲ་དེའི་རིགས་ལ་དམིགས་བསལ་གྱི་ཕན་གི་རེད། དེ་གལ་ཆེན་པོ་དེའི་ལུས་རྩལ་དེ་གཅིག་བྱས། དེ་ནས་སྤྱིར་བཏང་ད་ཅི་ཨེམ་ཆི་ལགས་གསུངས་ནང་བཞིན་རེད། དཔེ་རྩ་དཀར་དེ་ན་ཡ་ལ་ཡིན་ཚིག་གི་ང་ཚོའི་ཁྲག་དང་འཁོར་རྒྱུག་དེ་རེད། དེ་དཔེ་གལ་ཆེན་པོ་ཡོད་ཆགས་ཀྱི་ཡོད་རེད། དེ་བཞིན་དུ་ཁྲག་གི་འཁོར་རྒྱུག་ཡོང་ཡ་ལ་འདི་ནི་ད་ག་ལ་དགོས། སྤྱིར་བཏང་འདི་རྐང་པ་ཡོད་ར། རྐང་པ་ཡོད་ར། འདི་བྱས་ནས་རྐང་པའི་སྟེང་ནས་ལོང་ཚིགས་ནས་འདི་བྱས་ནས་ཡར་མང་པོ་འགུལ་སྐྱོད་བཏང་ཡིན་ན། འགུལ་སྐྱོད་བཏང་ཡིན་ན་ག་རེ་བྱེད་ཀྱི་རེད། འདིའི་འགུལ་སྐྱོད་ཀྱི་རྐྱེན་གྱིས་ནི་ར་ང་ཚོ་འདི་བརླ་ཤ་གི་ར་ཤ་སྒྲོམ་དཔེ་ང་ཚོ་གཟུགས་པོ་ནང་གི་ཤ་སྒྲོམ་ཆེ་ཤོས་འདྲ་བོ་ཆགས་བསྡད་ཡོད་རེད། དེའི་ནང་ལ་འཁོར་རྒྱུག་ཁྲག་འཁོར་རྒྱུག་དཔེ་དཀའ་ལས་ཡོད་རེད། དེ་བཞིན་དུ་རྐང་པ་གི་འདིར་ནི་ལོང་ཚིགས་དེ་ཡར་འགུལ་སྐྱོད་བཏང་ཡོང་དུས་རང་བཞིན་གྱི་འདིའི་ཤ་སྒྲོམ་ཆ་ག་འགུལ་སྐྱོད་བཙིར་ནི་རེད། རང་བཞིན་གྱི་ཁྲག་དེ་རང་ཕར་ཤ་སྒྲོམ་གྱི་བཙིར་ཤུགས་ལ་བརྟེན་ནས་སྙིང་ནང་ལོག་འགྲོ་གི་ཡོད། དེ་བཞིན་དུ་ཁྲག་འཁོར་རྒྱུག་དཔེ་ཡག་པོ་ཆགས་ཀྱི་ཡོད་རེད། དེ་གཅིག་བྱས། དེ་ནས་དེ་ནང་བཞིན་གྱི་རྩ་དཀར་གྱི་ན་ཚ་དེ་དཔེ་མགོ་དང་རྩ་དཀར་གྱི་ན་ཚ་སྔོན་འགོག་བྱེད་གཙོ་བོ་ཟེར་དེ་ཡང་འདིར་གྱི་ནི་རེད། མཛུ་གུ་རྩེ་ཆ་ག་འདི་ནི་གདོང་ཡ་དེ་ཆགས་བསྡད་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་འདིའི་མཛུ་གུ་རྩེ་དེ་འདི་གི་ང་ཚོའི་རྩ་དཀར་གྱི་ད་རྩེ་འདྲ་བོ། ནི་རྩེ་མོ་འདྲ་བོ་ཆགས་བསྡད་ཡོད། ཡིན་ནའང་དེ་ནང་བཞིན་གྱི་ཚོར་བ་གནོན་ཤུགས་ཆགས་བསྡད་ཡོད། འདི་བྱས་ནས་གདོང་ཡོང་དུས་རང་བཞིན་གྱི་འདིའི་ཚོར་བ་ན་ཚ་དེ་ན་ཚ་ཏོག་ཙམ་ཤུགས་ཆེ་ཡོད་དེ་ན་ཚ་དེ་གི་ལམ་སང་ཀླད་པ་ལ་འགྲོ་ནི་རེད། ག་ལ་གོ་ར་ཕོག་ཐུག་བྱས་ནི་རེད། ཀླད་པ་གི་ནང་གི་འཁོར་རྒྱུག་ཆ་ག་ཡག་པོ་ཆགས་ཡོད་གི། དེ་གནད་འགག་ཆེན་པོ་གཅིག་བྱས། དེ་ནས་དེ་དང་མཉམ་དུ་འདི་ཟེར་དུས། དེ་ནས་ད་འདི་ལ་པར་ཟིག་ད་གི་དེ་ཡིན་འདི་བྱས་ན་ཡང་དེ་ནས་དཔེ་བཞག་ན་གི་འདི་སོ་སོ་ཉལ་ཁྲི་གི་ཟུར་དེ་ལ་བསྡད། ཟུར་དེ་ལ་བསྡད། དེ་ནས་ཕར་རྒྱབ་ལ་ཉལ། དེ་ནས་སོ་སོའི་ལག་པ་དེ་ཡར་རྒྱབ་ལ་བརྐྱངས། དེ་ནས་རྐང་པ་གཅིག་ཡར་བཀྱག་རྐང་པ་གཅིག་མར་བཞག་རྐང་པ་གཅིག་ཡར་བརྐྱངས། ད་དེ་བརྐྱང་ཡ་དེ་ལ་བྱུང་ན་འདིའི་རྩིག་པ་འདྲ་བོ་འདི་དཔེ་བཞག་ན་ཉལ་ཁྲི་གི་ཉལ་ཁྲི་ཡིན་ན་འདྲ་མདུན་ཅོག་ཡིན་ན་འདྲ་དེའི་རྩིབ་ཏུ་རྩིག་པ་ཟིག་ལ་བཀལ། རྩིག་པ་ཟིག་ལ་བཀལ་འདི་ན་འདི་རྐང་པ་དེ་རྩིག་པ་སྒང་ནས་ཡར་རྩིག་པ་སྒང་ལ་ཡར་བརྐྱངས་བཞག་ན་འགྲིག་གི་ཡོད་རེད། ཡར་གཅིག་རྐང་པ་གཞན་པ་དེ་འཇིམ་འཇིམ་མར་བརྐྱངས། དེ་ནས་དེའི་སྐར་མ་ཆ་ཙིག་གི་གཞུག་གུ་ཡང་བསྐྱར་རྐང་པ་གཞན་པ་དེ་ཡར་རྩིག་པ་སྒང་ནས་ཡར་བརྐྱངས། འདི་རྐང་པ་གཞན་པ་དེ་མར་དེ་བྱས་ནི་རེད། དེ་ལ་སོགས་པ་གི་རྐྱེན་བྱས་ནི་རེད། གང་ལྟར་དེ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། འདི་ང་ཚོ་རྐང་ལག་སྒང་ལ་ཡོད་པའི་རྩ་གི་རིགས་ཤུགས་ཆེན་པོ་འཐེན་གྱི་ཡོད་རེད། དེ་འཐེན་ཡོང་དུས་གང་ཐུབ་ཐུབ་རྒྱུན་དུ་འཐེན་བསྡད་པ་ཡིན་ན་དེའི་ནང་གི་རླུང་དང་ཁྲག་གི་འཁོར་རྒྱུག་དེར་དཔེ་ཡག་པོ་ཡོང་གི་རེད། དེ་བཞིན་དུ་རྩ་ཆ་གི་མཉེན་པོ་དང་མཁྲེགས་པོ་བསྡད་ཐུབ་ཀྱི་ཡོད་རེད། གཅིག་འདམ་འཁྲུག་བྱུང་ར་ལམ་སང་སྐྱོན་མ་བྱེད་ཡ་ལ་སོགས་པ་གི། དེ་ནས་དཔེ་ཆ་ལོ་རྒན་འདྲི་རྒན་འདྲི་དུ་ཡོང་དུས་རང་བཞིན་གྱི་དེའི་རྩའི་ནུས་པ་ཆ་གི་ཉམས་འགྲོ་གི་རེད། དེའི་ནུས་པ་ཉམས་ཡ་དེ་སྔོན་འགོག་བྱེད་ཡ་ལ་སོགས་པ་གི་འདི་ལ་ཧ་ལས་ཡ་ཕན་པོ་ཡོད་རེད། དེ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་ནས་དེ་མ་ཡིན་པའི་ད་ཕལ་ཆེར་དེ་འདྲ་ཡིན་ས་རེད། དེ་ལུས་རྩལ་དེ་དཔེ་གནད་འགག་ཆེན་པོ་རེད། དམིགས་བསལ་གྱི་ཡ་རེད། དགུང་ལོ་དེ་40་50་ནས་བརྒལ་ཡོང་དུས་ར་སོ་སོའི་འཕྲོད་བསྟེན་ལ་དཔེ་གི་ན་ཚ་སྔོན་འགོག་བྱེད་ཡ་དང་དཔེ་བཞག་ན་གི་དེ་དྲན་པ་ཉམས་འགྱུར་ལ་སོགས་པ་གི་དེའི་རིགས་ཡོང་གི་འདུག་དེའི་རིགས་ལ་ཡིན་ཚེ་གི་སྔོན་འགོག་བྱེད་ཡ་ལ་དེའི་ལུས་རྩལ་དེ་རེད་ཟེར་ན་ཏན་ཏན་ཕན་ཐོགས་པ་རེད་བསམ་གི་འདུག་དེ་ནང་བཞིན་གི་རྒྱུན་དུ་ང་ཚོའི་བོད་སྨན་དེ་ཡང་འདི་འདྲ་རེད། ག་ལ་དགོས་རེད། གཅིག་ན་ཚ་ཡོད་ན་ཟ་དགོས་ཡ་དང་ན་ཚ་མེད་ན་ཟ་མ་དགོས་ཡ་རྩ་བ་ཉིད་ནས་མ་རེད། ཁོ་ང་ཚོའི་གཟུགས་པོ་རྩ་དང་དེའི་དབང་པོའི་གྲུབ་ཆ་ཆ་གི་ཤུགས་སྐྱེ་གི་ཡོད་དུས་རང་བཞིན་གྱི་ཤུགས་མ་རེད་སྙམ་འདོད་ན་ན་ཚ་མེད་ན་མཚམས་མཚམས་མ་ཟ་བསྡད་ན་འགྲིག་གི་ཡོད་རེད། ཟ་བསྡད་ན་ཁོ་མིག་གི་དབང་པོ་དང་རྩ་དང་ཁོའི་ནུས་པ་ཤུགས་དེ་སྐྱེ་བསྡད་གི་ཡོད་རེད། འོ་དེ་བཞིན་དེ་གནད་འགག་ཆེན་པོ་རེད་བསམ་གི་འདུག་འོ་ད་ང་ན་ཚ་ག་གེ་མེད། ང་སྨན་གཅིག་ཟ་དགོས་ཡ་མེད་བསམ་བསམ་གི་ཡོད་ར། དེ་བསམ་བློ་དུ་མ་འབད་ཅིག་མཚམས་མཚམས་མ་རླུང་སྨན་འདྲ་ཡར་ལོ་རྒན་འདྲ་རྒན་འདྲ་བ་དང་རླུང་སྨན་འདྲ་བོ་དང་རྩ་དཀར་གི་སྨན་འདྲ་བོ་དང་དེ་འདྲ་ཟ་བསྡད་ན་ཏན་ཏན་ཡག་པོ་ཡོང་གི་རེད། དེ་ནས་ད་ཅི་ཨེམ་ཆི་ལགས་ཀྱིས་གསུངས་ཡ་དེ་ཕོ་བའི་མེ་དྲོད་དེ་ཡང་གནད་འགག་ཆེ་ཤོས་རེད། དེ་བཞིན་དུ་ཡང་དགུ་ཡར་ལོ་ཆེ་རུ་ཆེར་འགྲོ་དུས་གཟུགས་པོ་གི་དྲོད་དེ་ཉམས་འགྲོ་གི་རེད། དེ་བཞིན་དུ་མེ་དྲོད་གསོ་ཡ་དང་དེ་རིགས་ཀྱི་སྨན་དེ་རིགས་གསོ་སྨན་དེ་མཚམས་མཚམས་མ་མཆོད་བསྡད་ན་སྟོབས་སྐྱེད་ཀྱི་སྨན་འདྲ་བོ་བྱས་ན་རེ་མཆོད་བསྡད་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གི་འདུག་ད་ཕལ་ཆེར་དེ་འདྲ་ཡིན་ས་རེད། མཚམས་འདི་ནས་ད་དེ་རིང་གི་ང་ཚོའི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་རྩ་དཀར་ཟེར་ཡས་འདི་གི་གོ་དོན།